༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དགོས་གལ་སྐོར་བཀའ་སློབ་གནང་འདུག། ཁམས་སྐྱེ་རྒུ་མདོ་གི་ནང་བོད་མི་གཉིས་ཀྱིས་རྒྱ་ནག་གི་བཀོད་ཁྱབ་ཁས་ལེན་མ་བྱས་པའི་རྐྱེན་གྱིས་འཛིན་བཟུང་བྱས་འདུག། ཨ་མེ་རི་ཁའི་གྲོས་ཚོགས་ནང་ཞི་ཅིན་ཕིང་ལ་སྲིད་འཛིན་ཞེས་མིང་འབོད་བྱེད་མི་འོས་པའི་གྲོས་འཆར་ཞིག་བཏོན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་7 པའི་ཚེས་7 དང་ཕྱི་ལོ་2020ལོ་ཟླ་བ་8 པའི་ཚེས་25 རེས་གཟའ་མིག་དམར་རེད། རྒྱ་ནག་ནས་བྱུང་བའི་ཁོ་ཝིད་19ཏོག་དབྱིབས་ནད་འབུ་གསར་བ་འཛམ་གླིང་གི་ས་ཕྱོགས་གང་སར་ཁྱབ་ནས། ད་ལྟའི་ཆར་ཡིན་ན་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་23ལྷག་ལ་ན་ཚ་དེ་ཕོག་ཡོད་པ་དང་། མི་གྲངས་འབུམ་8ལྷག་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། དེ་ལ་བརྟེན་ནས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཀྱང་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ད་དུང་ཡང་མུ་མཐུད་དུ་རང་ཁྱིམ་ནས་རྒྱང་སྲིང་བྱེད་ཀྱི་ཡོད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་དེ་ཐད་གཏོང་གིས་དེང་རབས་ཀྱི་ཤེས་ཡོན་ཁྲོད་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་རྒྱ་གར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་རྒྱལ་ས་ལྡི་ལི་གི་ནང་གི་སིམ་ལ་གོམས་འདྲིས་ཟེར་བ་གི་ཤེས་ཡོན་ཚོགས་པ་ནས་བཀོད་སྒྲིག་གནང་སྟེ། སྤྱི་ཟླ་8པ་གི་ཚེས་པ་25ཉིན་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས། དེང་རབས་ཀྱི་ཤེས་ཡོན་ནང་ཆོས་དང་མ་འབྲེལ་བ་གི་བཟང་སྤྱོད་ཀྱི་དགོས་མཁོ་ཟེར་བ་གི་བརྗོད་གཞི་གི་ཐོག་ལམ་སྟོན་ཕེབས་སྐབས། ཁོང་གིས་ཏོག་དབྱིབས་ན་ཚ་དང་འབྲེལ་བ་གི་ཐོག་ཕྱག་ལས་གནང་མཁན་སྨན་པ་དང་སྨན་ཞབས་པ་ཚན་རིག་པ་སོགས་ཀྱིས་ཕྱག་ལས་ཧུར་ཐག་གནང་བཞིན་པར་རྗེས་སུ་ཡི་རང་ཡོད་ཅེས་གསུངས་པ་དང་འབྲེལ། ཏོག་དབྱིབས་ནད་ཡམས་སེལ་བར་སྲོལ་རྒྱུན་གྱི་སྨན་གཞུང་འདྲ་མིན་དང་དེང་དུས་ཀྱི་སྨན་ཟུང་འབྲེལ་གྱིས་བཀོལ་སྤྱོད་གནང་འོས་པ་གི་ལམ་སྟོན་གནང་གི་འདུག། I think really worthwhile to discuss and some medicine, including some yoga sort of the practice to reduce these newly now developed this illness. རྒྱ་གར་ནང་སོ་སོ་ལ་མི་ལོ་སྟོང་ཕྲག་གོང་ནས་དར་བ་གི་ཚེའི་རིག་བྱེད་ཀྱི་སྨན་གཞུང་དང་དེང་དུས་ཀྱི་སྨན་གཞུང་ཡོད་པ་གི་ཐོག་རྒྱ་ནག་གི་སྲོལ་རྒྱུན་སྨན་གཞུང་མཁས་པ་གདན་ཞུས་དང་ང་ཚོ་བོད་ལའང་སོ་སོའི་སྨན་གཞུང་ཟིག་ཡོད་པས་དངོས་གནས་བསམ་ན་དེ་ཚོ་གི་མཁས་པ་རྣམས་ལྷན་ཚོགས་གནང་འོས་པ་ཟིག་དང་། དུས་རབས་8པ་གི་ནང་བོད་ཀྱི་རྒྱལ་པོའི་སྣེ་ཁྲིད་གནང་སྟེ་ཕྱེད་རྒྱལ་སྤྱིའི་སྨན་གཞུང་མཁས་པའི་ལྷན་ཚོགས་ཟིག་གནང་ཡོད་པར་བརྟེན། བོད་ཀྱི་སྨན་གཞུང་ནི་ཚེའི་རིག་བྱེད་དང་ཡུ་ན་ནི། རྒྱ་ནག་གི་སྨན་གཞུང་དང་བོད་རང་གི་སྨན་གཞུང་བཅས་མཉམ་རུབ་ཀྱིས་གྲུབ་པ་ཟིག་ཡིན་པས། དངོས་གནས་བལྟས་ན་གྲོས་བསྡུར་བྱ་རིན་ཡོད་པ་ཟིག་ཏུ་མཐོང་། ནད་ཡམས་གསར་བ་འདི་མེད་པར་བཟོ་ཐབས་སུ་སྨན་གྱི་ཐོག་རྣལ་འབྱོར་ལུགས་སྦྱོང་གི་ཉམས་ལེན་ཁག་ཅིག་ཀྱང་བཀོལ་འོས་པར་བསམ། རྒྱ་གར་ནི་ཤེས་ཡོན་འདི་རིགས་ཀྱི་ཐོག་ནས་གང་འཚམ་ཕྱུག་པོ་ཡིན་པས། ང་ཚོས་ཤེས་ཡོན་འདི་གྲས་བཀོལ་སྤྱོད་ཡག་པོ་ཡོང་བར། དུས་ཚོད་རན་པོ་ཟིག་ཚེའི་རིག་བྱེད་དང་ཡུ་ན་ནི། བོད་དང་རྒྱ་ནག་བཅས་ཀྱི་ཉམས་མྱོང་ཅན་གྱི་སྨན་པ་ཚོ་ལྷན་འཛོམས་གྲོས་བསྡུར་གནང་གལ་ཆེན་པོ་རེད་ཅེས་བཀའ་གནང་གི་འདུག། ཡང་གོང་ས་མཆོག་གིས་མི་སེམས་སྐྱིད་པོ་ཅན་ཟིག་ཡོང་དགོས་ན། དེ་ལ་རྒྱ་གར་གྱི་ལོ་ངོ་སྟོང་ཕྲག་གོང་ནས་དར་བ་གི་སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་དགོས་པ་རེད་ཅེས་བཀའ་གནང་གི་འདུག། In order to be happy person, see, that person need 1000-year-old India's tradition, ahimsa, karuna. These two 1000-year-old India sort of concept, karuna, ahimsa. This karuna brings inner peace, inner strength. དེང་རབས་ཀྱི་ཤེས་ཡོན་ནི་ཕྱི་དངོས་པོའི་ཡར་རྒྱས་གཙོར་འདོན་བྱས་བཞག་པ་ཟིག་ཡིན་པས། མི་སེམས་སྐྱིད་པོ་ཅན་ཟིག་ཡོང་དགོས་ན། དེ་ལ་རྒྱ་གར་གྱི་ལོ་ངོ་སྟོང་ཕྲག་གོང་ནས་དར་བ་གི་སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་དགོས་ཀྱི་ཡོད། རྒྱ་གར་གྱི་སྲོལ་རྒྱུན་བསམ་བློ་དེ་གཉིས་ཀ་ལས་སྙིང་རྗེའི་ཉམས་ལེན་གྱིས་ནང་སེམས་ཀྱི་ཞི་བདེ་དང་སྙིང་སྟོབས་འདྲེན་གྱི་ཡོད་པ་གི་གྲུབ་དོན་དུ། དངངས་སྐྲག་དང་འཇིགས་སྣང་ཇེ་ཉུང་དུ་གཏོང་གི་ཡོད་པས། དེས་གཞན་ལ་གནོད་ཅིང་འཚེ་བ་གི་ལས་རྣམས་ཟློག་ཐུབ་ཀྱི་ཡོད། ལུས་ངག་གི་རྣམ་འགྱུར་གྱིས་གཞན་ཕ་རོལ་པོ་གི་སེམས་དཀྲུག་པར་བྱེད་པའི་ལས་རྣམས་ལས་ལྡོག་པ་ནི་འཚེ་བ་མེད་པ་རེད། དེར་བརྟེན་འཚེ་བ་མེད་པའི་ཉམས་ལེན་ཚད་ལྡན་ཟིག་ཡོང་མིན་ནི་རང་བཞིན་གྱིས་སྙིང་རྗེའི་ཉམས་ལེན་ལ་རག་ལས་ཡོད་པ་དང་། རྒྱ་གར་ནང་ལོ་སྟོང་ཕྲག་གི་གོང་ནས་བློ་ལ་སྦྱོང་བརྡར་སྤྲོད་པ་གི་རིག་པ་སྟེ། ཞི་གནས་དང་ལྷག་མཐོང་གི་སྒོམ་རྒྱབ་སྟངས་དར་ཡོད་ཅིང་། ཞི་གནས་ནི་སེམས་རྩེ་གཅིག་ཏུ་གནས་པ་གི་འཇོག་སྒོམ་དང་ལྷག་མཐོང་ནི་གནས་ལུགས་ལ་དཔྱོད་པ་གི་དཔྱད་སྒོམ་ཡིན་ཅིང་། རྒྱ་གར་དུ་ལོ་2000གི་གོང་ནས་སྙིང་རྗེའི་སྒོམ་སྟངས་ཀྱི་རིག་པ་དང་། སྙིང་རྗེའི་ལམ་ནས་ཆོད་སེམས་དང་བཅས་ཏེ་འཚེ་བ་མེད་པའི་ཉམས་ལེན་གྱི་རིམ་པ་དེ་དར་སྤེལ་བྱུང་ཡོད་ཅེས་བཀའ་གནང་གི་འདུག། གཞན་ཡང་གོང་ས་མཆོག་གིས་དེང་རབས་ཀྱི་ཤེས་ཡོན་ནང་སེམས་སྦྱོང་བརྡར་གྱི་རིགས་ལམ་འདང་ངེས་ཟིག་མེད་པ་གི་ཐད་དེ་བཀའ་ཕེབས་རྒྱུར། I often, you see, expressing the modern education which come from West. You see, no knowledge how to tackle our emotion. དེང་རབས་ཤེས་ཡོན་ནི་ནུབ་ཕྱོགས་ནས་དར་བ་ཟིག་དང་དེའི་ནང་སེམས་སྦྱོང་བརྡར་གྱི་ཤེས་བྱ་ཚུད་ཐུབ་མེད་པས། དེང་རབས་ཀྱི་ཤེས་ཡོན་ཚད་མཐོ་ཡོད་པའི་མི་དང་རྒྱལ་ཁབ་ཚོའི་ནང་དུའང་ཤེས་ཡོན་དང་སློབ་སྦྱོང་བརྒྱུད། མཚོན་ཆ་སྣ་ཚོགས་དང་མཐར་ཐུག་རྡུལ་ཕྲན་མཚོན་ཆ་དར་ཡོང་གི་ཡོད། ང་ཚོས་རྣམ་དཔྱོད་དང་ཤེས་བྱ་ཡོན་ཏན། ཚན་རིག་དང་འཕྲུལ་ལས་རིག་པ་བཅས་བེད་སྤྱོད་བཏང་ནས་མཚོན་ཆ་འདི་འདྲ་བཟོས་ཡོང་བ་འདིས། བཟང་སྤྱོད་དང་སྙིང་རྗེའི་འཚེ་བ་མེད་པའི་ཉམས་ལེན་གྱིས་འདང་གི་མེད་པ་མཚོན་གྱི་ཡོད། དེར་བརྟེན་བློ་རིག་བཀྲ་བའི་མིའི་ཀླད་པ་འདིའི་ནང་སེམས་ཀྱི་ཞི་བདེ་འདྲེན་པ་གི་ཚབ་ཏུ། དངངས་སྐྲག་དང་འཇིགས་སྣང་ཇེ་མང་དུ་གཏོང་གི་ཡོད། དེའི་རྒྱུ་མཚན་ནི་མིའི་རྣམ་དཔྱོད་དེ་ཁོང་ཁྲོ་དང་འཁོན་འཛིན་འཇིགས་སྣང་སོགས་བློ་ཉོན་མོངས་ཅན་གྱིས་ཁ་ལོ་བསྒྱུར་བཞིན་པས་རེད། དེ་བས་ངོས་ནས་ནམ་རྒྱུན་མི་ཚོས་ས་ཆ་གང་དུ་ཡིན་ན་ཡང་ལུས་ཀྱི་འཕྲོད་བསྟེན་ལ་དོ་སྣང་ཡོད་པ་ཇི་བཞིན། ནང་སེམས་ཀྱི་བདེ་ཐང་ལའང་དོ་ཁུར་དགོས་ཀྱི་འདུག་པ་མ་ཟད། དེ་ནི་རྒྱ་གར་གྱི་སྲོལ་རྒྱུན་ཁོ་ན་ལ་རག་ལུས་ཡོད་ཅེས་བཤད་བསྡད་ཡོད་པས། སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་གྱི་ལམ་ནས། རྒྱ་གར་གྱི་ནང་སེམས་ཀྱི་ཡོན་ཏན་དང་ཞི་བདེ་གོང་སྤེལ་གྱི་ཆེད་དུ་ཆ་ཤས་གལ་ཆེན་ལེན་དགོས་ངེས་ཟིག་ཡིན་པ་དང་། རྒྱ་གར་གྱི་ཕྱི་དངོས་པོའི་ཡར་རྒྱས་ལ་དམིགས་པའི་ཧ་ཅང་གལ་འགངས་ཆེ་བའི་དེང་རབས་ཀྱི་ཤེས་ཡོན་དང་། ལོ་སྟོང་ཕྲག་གོང་ནས་དར་བའི་རྒྱ་གར་གནའ་རབས་ཀྱི་སྙིང་རྗེ་དང་འཚེ་བ་མེད་པའི་ཉམས་ལེན་བཅས་ཟུང་འབྲེལ་གནང་དགོས་པ་རེད་ཅེས་བཀའ་གནང་གི་འདུག། India can combine modern education, that's mainly material thing or external things, combine that, the 1000-year-old India's tradition, ahimsa, karuna, combine. ད་རུང་གོང་ས་ཆེན་པོ་མཆོག་གིས་ཁོང་གི་ཐུགས་བསྐྱེད་དམ་བཅའ་བཞི་སྟེ་འགྲོ་བ་མིའི་ནང་སེམས་ཀྱི་བཟང་པོའི་ཡོན་ཏན་གོང་སྤེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་སྐད་ཡིག་རིག་གཞུང་དང་ཁོར་ཡུག་ལ་བདག་གཅེས་སྲུང་སྐྱོབ། རྒྱ་གར་གྱི་རིག་གཞུང་གི་ཉིང་བཅུད་ནཱ་ལེནྡྲ་གི་རིག་གཞུང་རྣམས་བོད་མི་རིགས་ཀྱིས་རྒྱུན་རིང་ཉར་ཚགས་རྒྱུན་འཛིན་གནང་བསྡད་པ་དེ། རྒྱ་གར་ནང་སླར་གསོ་གནང་རྒྱུ་ཡིན་པ་སོགས་ཀྱི་ངོ་སྤྲོད་ཕེབས་ཡོད་ཅིང་། གོང་ས་མཆོག་ལ་རྒྱ་གར་དང་ཧིན་རྡུ་ནི་ཤི་ཡ། ཨ་མི་རི་ཁ་སོགས་ཀྱི་སིམ་ལ་གོམས་འདྲིས་ཤེས་ཡོན་ཁང་གི་ཚོགས་མི་ཚོས་དྲི་བ་དྲིས་ལན་ཀྱང་གནང་ཡོད་ཅིང་། དྲ་ལམ་ནས་ཐད་གཏོང་གཟིགས་མཁན་མི་གྲངས་300000་ལྷག་བྱུང་ཡོད་པ་ཚོར། གསུང་ཆོས་རྒྱ་ནག་གི་སྐད་དང་ཝེ་ཐི་ནམ། ཧིན་དི་དང་ཀོ་རི་ཡ། ཉི་ཧོང་དང་སི་ཕན། ཧྥ་རན་ཆི་དང་འཇར་མན། ཕོར་ཅུ་གལ། ཨི་ཊ་ལི་དང་ཨུ་རུ་སུ་སོགས་སྐད་བཅས་ཀྱི་ནང་ཐད་ཀར་ཕབ་བསྒྱུར་གནང་ཡོད་པ་རེད། གོང་ས་མཆོག་གི་དགོངས་གཞི་དང་མཐུན་པར་ཨ་མི་རི་ཁ་གི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་གཏན་འབེབས་གནང་བ་བརྒྱུད། ཆོས་དང་མ་འབྲེལ་བ་གི་བཟང་སྤྱོད་ཤེས་ཡོན་གྱི་ལས་འཆར་དེ། སྐད་ཡིག་མི་འདྲ་བ་14་གི་ནང་ཕབ་བསྒྱུར་གྱིས། རྒྱ་གར་རྒྱལ་ས་ལྡི་ལི་གི་ནང་2019་ལོ་གི་ཟླ་4་པ་གི་ཚེས་པ་5་ཉིན་གོང་ས་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་རང་བཞིན་གྱི་དབུ་འབྱེད་མཛད་སྒོ་ཟིག་ཀྱང་གནང་གྲུབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཁམས་སྐྱེ་རྒུ་མདོ་ས་གནས་ནས་བོད་མི་གཉིས་ཀྱིས་རྒྱ་ནག་གཞུང་གི་བཀའ་བཀོད་ལ་མ་ཉན་པའི་རྐྱེན་གྱིས་འཛིན་བཟུང་བྱས་ཡོད་འདུག། ཟླ་བ་འདིའི་ཚེས་21་ཉིན་ཁམས་སྐྱེ་རྒུ་མདོ་ཆུ་དམར་ལེབ་རྫོང་གི་གཅིག་སྒྲིལ་གྲོང་སྡེ་གི་སྐྱ་ཁོག་ཡུལ་ཚོ་ནས་ཡིན་པའི་བུ་རྡོ་སྐྱབས་ལགས་དང་ཁོང་གི་ཚ་བོ་རྒྱལ་མཚན་གཉིས་ཁྲིན་ཏུའུ་ཟ་ཁང་ཞིག་ཏུ་ཟ་མ་ཟ་བཞིན་པའི་སྐབས། ཉེན་རྟོག་པ་གསུམ་ཡོང་ནས་ཁོང་གཉིས་འཛིན་བཟུང་བྱས་ཏེ། ཁྲིན་ཏུའུ་རྫོང་དུ་ཡོད་པའི་683་བཀག་ཉར་ཁང་དུ་ཁྲིད་ཡོད་པའི་སྐོར། མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་ཁོང་གཉིས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་བརྗོད་མེད་ན་ཡང་། ས་གནས་མི་མང་ཚོས་ཚོད་དཔག་བྱེད་དོན་ལ། ཉེ་སྔོན་རྒྱ་ནག་གཞུང་གིས་ཆུ་དམར་ལེབ་རྫོང་ཁུལ་དུ་འབྲོག་པ་རྣམས་ཀྱིས་ས་འཛིན་ལག་དེབ་དང་རྩྭ་ས་གཞུང་བཞེས་གཏོང་རྒྱུའི་ཚོགས་འདུ་འཚོགས་པའི་སྐབས་སུ། བུ་རྡོ་སྐྱབས་ལགས་ཀྱིས་རང་གིས་མང་ཚོགས་ལ་རྩྭ་ས་གཞུང་བཞེས་རྩིས་སྤྲོད་བྱས་པ་ཡིན་ན་རང་ཉིད་ཀྱི་འཚོ་རྟེན་ཤོར་རྒྱུ་དང་། མི་སུ་ཞིག་གིས་ས་འཛིན་ལག་དེབ་དེ་གཞུང་ལ་རྩིས་སྤྲོད་བྱས་པ་ཡིན་ན། དེ་ཕ་ཤུལ་བུ་གིས་འཛིན་རྒྱུ་བྱེད་མ་ཐུབ་པ་ཡིན་པ་འགྲེལ་བརྗོད་བྱས་པའི་རྒྱུ་མཚན་ཡིན་པར་འགྲེལ་བརྗོད་བྱས་འདུག། ཡང་གནས་ཚུལ་ངོ་སྤྲོད་པས་མུ་མཐུད་དུ་ཟེར་ན། ཆུ་དམར་ལེབ་ཀྱི་བུ་རྡོ་སྐྱབས་ལགས་ནི་ནམ་རྒྱུན་ས་གནས་སུ་ཡོད་པའི་འབྲོག་ཁྱིམ་ཉམ་ཐག་ཚོ་ལ་ཧ་ཅང་གི་རོགས་པ་བྱེད་མཁན་ཞིག་ཡིན་པ་མ་ཟད། ས་གནས་སུ་གཞུང་གི་རོགས་སྐྱོར་མི་མང་ལ་དུས་ཐོག་མ་སྤྲད་པའི་སྐབས་སུ་གཞུང་ལ་ཞུ་གཏུག་ཐེངས་མང་བྱས་མྱོང་བར་བརྟེན། དེ་སྔོན་ཡང་ཉེན་རྟོག་པས་ཁོང་ཐེངས་གཉིས་ལ་བཀག་ཉར་བྱས་ཡོད་པ་འགྲེལ་བརྗོད་བྱས་སོང་། འཛིན་བཟུང་བྱས་པའི་ཆུ་དམར་ལེབ་འབྲོག་ལས་གཉིས་པའི་འགོ་ཁྲིད་བུ་རྡོ་སྐྱབས་ལགས་ནི་རང་ལོ་63་ཡིན་པ་དང་། ཁོང་གི་རོགས་པ་ཚ་བོ་རྒྱལ་མཚན་ལགས་ནི་རང་ལོ་43་ཡིན་པ་རེད་འདུག། གཞི་རྩའི་འདི་ལོ་ནས་མཚོ་སྔོན་ཞིང་ཆེན་གྱི་ཁྱབ་ཁོངས་རྫོང་ཁག་སོ་སོའི་ནང་ས་གནས་སྲིད་གཞུང་གིས་མི་མང་བསྡུ་རུབ་བྱས་ཏེ། རྩྭ་སའི་སྐོར་གྱི་ཚོགས་འདུ་ཟེར་བ་འཚོགས་ནས། རྩྭ་སའི་བདག་དབང་སྐོར་གྱི་ལམ་སྟོན་དང་ས་འཛིན་ལག་དེབ་ཟེར་བ་ཤོག་གྲངས་17་ཡོད་པའི་ཡིག་ཆ་ཞིག་གསལ་བསྒྲགས་བྱས་ཏེ། མང་ཚོགས་ཀྱི་ས་ཐོ་ལག་དེབ་ཚང་མ་གཞུང་བཞེས་བཏང་སྟེ། རྩྭ་སའི་བདག་དབང་ཕྱིར་བསྡུ་བྱེད་བཞིན་ཡོད་འདུག། ཨ་མི་རི་ཀ་དང་རྒྱ་ནག་བར་འཁོན་འཛིན་དང་གྲང་དམག་ལྟ་བུའི་འགྲན་ཟླ་ཤུགས་ཆེན་པོ་འབྱུང་བཞིན་པའི་སྐབས་འདིར། རྒྱ་ནག་གི་ངོས་ནས་མངོན་གསལ་མིན་པའི་ཐབས་ཇུས་སྣ་ཚོགས་འཛིན་བཞིན་པ་དེ་ལ་ཁ་གཏད་ཀྱི་ཆེད་དུ། ཨ་རིའི་ཕྱོགས་ནས་དམངས་གཙོའི་རྒྱལ་ཁབ་ཀྱི་མནའ་འབྲེལ་ཚོགས་པ་ཞིག་འཛུགས་རྒྱུའི་ཤུགས་སྣོན་བྱེད་བཞིན་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། China has been taking advantage of the United States for many, many years. ཨ་མི་རི་ཀ་དང་རྒྱ་ནག་གཉིས་ནི་འཛམ་གླིང་ནང་ཚོང་ཤག་ཆེ་ཤོས་ཀྱི་སྟོབས་ཆེན་རྒྱལ་ཁབ་གཉིས་ཆགས་ཡོད་ཅིང་། 2018་ལོ་ནས་བཟུང་ཚོང་དོན་དང་རྒྱལ་སྲུང་གི་གནད་དོན་ཐོག་ནས་ཕན་ཚུན་འདྲ་མཉམ་གྱི་སྲིད་ཇུས་འཛིན་གྱི་མེད་པར་ངོས་འཛིན་བྱས་ཏེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་2018་ལོ་ནས་བཟུང་རྒྱ་ནག་གིས་ཨ་རིའི་ས་ནས་དངུལ་དང་ཁེ་ཕན་བླངས་ཐུབ་རྩིས་བྱེད་ཀྱི་ཡོད་པ་ནན་བརྗོད་གནང་བ་དང་ཆབས་ཅིག་རྒྱ་ནག་གི་ཚོང་ཟོག་ཐོག་ཨ་མི་རི་ཀས་སྒོ་ཁྲལ་ཕོན་ཆེ་སྤར་ཏེ་རྒྱ་ནག་ཐོག་དོ་དམ་བྱས་ཡོད་པ་རེད། ད་ལྟའི་ཆར་ཕན་ཚུན་ཕྱོགས་གཉིས་ཀྱི་དབར་ལ་བོད་དང་ཤིན་ཅང་། ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཕར་འགྲོ་ཚུར་འོང་བཅས་ཀྱི་གནས་བབ་གང་ཅིའི་ཐོག་ནས་ཨ་མི་རི་ཀས་རྒྱ་ནག་དཔོན་རིགས་མང་པོ་ཞིག་ལ་ཐོངས་མཆན་འབུལ་རྒྱུ་མིན་པ་དང་། ཨ་མི་རི་ཀའི་ནང་གི་དངུལ་དངོས་བཅས་པ་དོ་དམ་བྱེད་རྒྱུ་ཡིན་པའི་གསལ་བསྒྲགས་གནང་བ་དང་། རྒྱ་ནག་གིས་ཕྱིར་འཐབ་ཇུས་གཅིག་གྱུར་འཛིན་པ་སོགས་འབྲེལ་བ་ཇེ་སྡུག་ཏུ་སོང་ཡོད་པ་རེད། དེ་འདྲའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་རྒྱ་ནག་ལ་ཁ་གཏད་གཅོག་ཆེད་ཨ་མི་རི་ཀས་དམངས་གཙོའི་མནའ་མཐུན་ཞིག་འཛུགས་རྒྱུའི་དམིགས་ཡུལ་བཅང་གི་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེས་ཡོངས་བསྒྲགས་གནང་ཡོད་ཅིང་། ཉེ་ཆར་འདི་དང་འབྲེལ་བའི་ཐོག་དབྱིན་ཡུལ་དུ་འཚམས་གཟིགས་སྐབས་དབྱིན་ཇིའི་ཕྱི་སྲིད་བློན་ཆེན་དང་མཉམ་དུ་བརྒྱུད་ལམ་ལ་དམངས་གཙོའི་མནའ་མཐུན་གྱི་གལ་གནད་སྐོར་གསུངས་ཡོད་ལ། ཕྱི་ཟླ་8་པའི་ཚེས་6་ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་དང་ཞལ་པར་ཐོག་བཀའ་མོལ་གནང་བ་ཡང་བྱུང་ཡོད་པ་རེད། ཨ་མི་རི་ཀའི་The Heritage Foundation་ཉམས་ཞིབ་ཁང་གི་ལྷོ་ཨེ་ཤི་ཡའི་ཉམས་ཞིབ་པ་སྐུ་ཞབས་ཇེབ་སི་མིཐ་ལགས་ཀྱིས། Which resulted in the first casualties from hostilities there in over 40 years. ཉེ་ཆར་རྒྱ་ནག་དང་རྒྱ་གར་དབར་ལ་ས་མཚམས་སུ་རྩོད་རྙོག་བྱུང་བའི་སྐབས། རྒྱ་གར་དམག་མི་ཤི་རྨས་བྱུང་བར་བརྟེན། རྒྱ་གར་དང་ཨ་རིའི་དབར་ལ་འབྲེལ་ལམ་ཐག་ཉེ་རུ་བཏང་བ་རེད་ཅེས་གསུང་གི་འདུག་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་འཐབ་ཇུས་འཛིན་སྟངས་ཐད་ལ་ཨ་མི་རི་ཀ་དང་རྒྱ་གར་གཉིས་ཀྱིས་དམིགས་བསལ་མཉམ་མཐུན་གྱི་གདོང་ལེན་བྱེད་ཀྱི་ཡོད་ཅིང་། There is, however, a coalition of democracies that are increasingly aligned. དམར་ཤོག་གི་མངའ་དབང་ཤུགས་ཆེ་རུ་མི་འགྲོ་བའི་ཆེད་ཨ་མི་རི་ཀའི་སྣེ་ཁྲིད་འོག་དམངས་གཙོའི་མནའ་མཐུན་གྱི་འབྲེལ་བ་ཞིག་རྒྱལ་སྤྱིའི་རྒྱལ་སྲུང་གི་ཆ་ནས་འཛིན་བཞིན་པ་རེད་ཅེས་ཇེབ་སི་མིཐ་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་བྱུང་། ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཁྲིས་ཊོ་ཕར་རེ་ལགས་ཀྱིས་རྒྱ་ནག་ནི་ཨ་མི་རི་ཀར་ཉེན་ཁ་ཆེ་ཤོས་ཀྱི་ཁ་གཏད་ཨང་དང་པོར་འགྲེལ་བརྗོད་གནང་ཡོད་པ་རེད། རན་ཀོར་པོ་རེ་ཤན་ཁེ་མེད་ཉམས་ཞིབ་ཁང་གི་རྒྱལ་སྲུང་ཉམས་ཞིབ་པ་ཌེ་རིག་གྷྲོ་སི་མན་ལགས་ཀྱིས། Very little decoupling, and that's mainly because the U.S. and China are each other's top trading. རྒྱ་ནག་དང་ཨ་རིའི་དབར་ལ་སྔ་མོའི་གྲང་དམག་སྐབས་ཀྱི་ཨ་རི་དང་ཨུ་རུ་སུའི་འབྲེལ་བ་གཙང་བཅད་བྱས་པ་དང་མི་འདྲ་བར། ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་མཉམ་ལས་ཤུགས་ཆེ་བྱེད་ཀྱི་ཡོད་པའི་ཆ་ནས་འབྲེལ་བ་རྦད་དེ་བཅད་རྒྱུ་དེ་ཡོང་རྒྱུ་མིན་པ་དང་། ཚོང་ཤག་ཆེ་ཤོས་ཡིན་པའི་ཆ་ནས་འབྲེལ་བ་མུ་མཐུད་འཇོག་དགོས་འཁེལ་རྒྱུ་ཡིན་པ་དང་། ཚོང་འབྲེལ་གྱི་དམག་བརྒྱབ་པ་ཡིན་ན་ཕྱོགས་གཉིས་ཀར་གྱོང་གུན་ཆེན་པོ་རག་རྒྱུ་ཡིན་པ་གསུང་གི་འདུག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་སྲིད་འཛིན་དུ་འཁོད་པའི་རྗེས་སུ་རྒྱ་ནག་གིས་འཛམ་གླིང་ཀུན་ལ་སྟོབས་ཤུགས་ངོམ་སྟེ། ཚོང་དོན་དཔལ་འབྱོར་དང་དམག་དོན་རྒྱལ་སྲུང་གི་ཆ་ནས་རྒྱ་སྐྱེད་གཏོང་བའི་གནད་དོན་གཅིག་གྱུར་བྱུང་སྟེ། ལྷོ་རྒྱ་ནག་ཏུ་ཆགས་པའི་རྒྱ་མཚོའི་ཁྲོད་ཀྱི་དམག་དོན་རྩོད་གཞི་དང་ལ་དྭགས་ཁུལ་དུ་ལག་འཛིང་བྱུང་བ་བཅས་བྱུང་བའི་སྐབས། ཨ་མི་རི་ཀས་ལོ་ངོ་བཅུ་ཕྲག་ཁ་ཤས་རིང་འཛིན་པའི་སྲིད་བྱུས་ཀྱི་ནང་ནས། རྒྱ་ནག་ཕྱི་ལ་སྒོ་ཕྱེ་བའི་མཉམ་བསྲེས་ཀྱི་སྲིད་བྱུས་འདི་རྫོགས་མཚམས་སུ་སླེབས་ཏེ་གྲོགས་མེད་ཁེར་རྐྱང་དུ་འབྱོར་བའི་དུས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་མཆོག་གིས་ཕྱི་ཟླ་7་པའི་ཚེས་23་ཉིན་ཁ་ལི་ཧྥོར་ནི་ཡ་ནིག་སན་སྲིད་འཛིན་དཔེ་མཛོད་དང་འགྲེམས་སྟོན་ཁང་དུ་རྒྱ་ནག་ཐོག་ལ་གཏམ་བཤད་ཤུགས་ཆེ་གནང་བ་འདི་ནི་རྒྱ་ནག་ལ་བརྡ་ལན་གྱི་མཚོན་ཐབས་ཤིག་ཡིན་པ་དང་། He really talked a lot about the need for the Chinese people to have faith in the United States. སྐབས་དེར་ཨ་རིའི་ཕྱོགས་ནས་རྒྱ་ནག་མི་མང་ལ་ཨ་མི་རི་ཀར་ཡིད་ཆེས་བྱེད་དགོས་པའི་གཏམ་བཤད་ཅིག་གནང་ཡོད་པ་རེད། འདི་ནི་རྒྱ་ནག་མི་མང་དང་རྒྱ་ནག་དམར་ཤོག་གཞུང་གཉིས་ཐ་དད་ཁག་ཁག་དབྱེ་བའི་སྲིད་བྱུས་ཤིག་གསལ་བོར་གྱུར་པ་རེད་ཅེས་གསུང་གི་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཏོག་དབྱིབས་ནད་འབུ་འདིར་རྒྱ་ནག་གི་ནད་འབུ་ཞེས་ཟུར་ཟའི་རྣམ་པའི་ཐོག་ནས་ཡང་ཡང་མིང་འབོད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། Have to call it where it came from. It did come from China. ཉེ་ཆར་རྒྱ་གར་གཞུང་གིས་རྒྱ་མིའི་སོ་པ་ཡིན་པའི་དོགས་གཞིའི་འོག་ནས་མི་ཞིག་འཛིན་བཟུང་བྱས་ཡོད་པ་དེས་བོད་ཀྱི་དགེ་འདུན་པ་ཁག་ཅིག་ལ་འབྲེལ་བ་ཡོད་ཚུལ་ཐད་ལ་རྒྱ་གར་གཞུང་གིས་ཞིབ་འཇུག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་འབྲས་སྤུངས་བློ་གསལ་གླིང་དང་སེར་སྨད་གྲྭ་ཚང་རྣམ་པས་གསལ་བཤད་བྱས་འདུག་རྒྱ་གར་གཞུང་གིས་རྒྱ་མིའི་སོ་པ་ཡིན་པའི་དོགས་གཞིའི་འོག་འཛིན་བཟུང་བྱས་པའི་བློ་བཟང་ངམ་ཆ་ལེ་ཕིན་ཟེར་བ་དེས་བོད་ཀྱི་དགེ་འདུན་པ་ཁག་ཅིག་ལ་དངུལ་སྤྲོད་པའི་ལུགས་ཐད། རྒྱ་གར་ལྷོ་ཕྱོགས་མོན་གྷོ་འབྲས་སྤུངས་བློ་གསལ་གླིང་དང་སྦེ་ལ་ཀོབ་པའི་སེར་སྨད་གྲྭ་ཚང་ནས། དེང་སྐབས་དོགས་གཞིའི་འོག་རྒྱ་གར་འབྲེལ་ཡོད་ལས་ཁུངས་ནས་ཞིབ་བཤེར་བྱེད་པའི་གནས་ཚུལ་ཐོན་ཡོད་ཅིང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་བློ་བཟང་བསམ་གཏན་ལགས་ཀྱིས། བློ་གསལ་གླིང་གྲྭ་ཚང་གི་རེ་སྐུལ་ལྟར། རྒྱ་གར་གསང་བའི་ལས་ཁུངས་ནས་དགེ་འདུན་པ་དམངས་ཁྲོད་དུ་ཞིབ་འཇུག་གནང་བའི་སྐབས། དགེ་འདུན་པ་10་ཙམ་ཞིག་གིས་རང་ཉིད་དགེ་བཤེས་གཏོང་སྒོ་སོགས་ཀྱི་ཆེད་དུ་དམིགས་ཏེ། རང་གི་ནང་མི་ཉེ་འབྲེལ་རྣམ་པས་རྒྱ་མི་དོ་བདག་དེས་གཉེར་བའི་ཤེལ་བཟོ་ཚོང་ཁང་དེ་བརྒྱུད་ནས་དངུལ་བསྐུར་ཡོད་པ་ལས། དེ་མིན་རྒྱ་ནག་གཞུང་གི་ལས་དོན་སྒྲུབ་རྒྱུ་སོགས་ཀྱི་ཆེད་དུ་དངུལ་བླངས་པའི་རིགས་གང་ཡང་བྱུང་མེད་སྐོར་ཟླ་བ་འདིའི་ཚེས་24་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། དེ་མཚུངས་སེར་སྨད་གྲྭ་ཚང་ནས་ཞིབ་འཇུག་བྱེད་སྐབས། གྲྭ་ཚང་གི་ཕྱག་མཛོད་ཁང་དང་ཚོགས་སྡེ་ཁག་ལ་རྒྱ་ནག་གཞུང་གི་གསང་ཉུལ་བ་དེ་དང་འབྲེལ་བའི་དངུལ་གང་ཡང་འབྱོར་མེད་ན་ཡང་། གྲྭ་ཚང་ནས་གྲྭ་མང་ལ་ རྒྱ་གར་གཞུང་གི་འབྲེལ་ཡོད་ལས་ཁུངས་ཁག་གིས་གནས་ཚུལ་དེ་དང་འབྲེལ་བའི་འདྲི་རྩད་བྱེད་སྐབས་སྦས་གསང་མེད་པར་དྲང་བོ་བཤད་དགོས་པའི་ལམ་སྟོན་གནང་བ་ལྟར། ཟླ་འདིའི་ཚེས་23ཉིན་གྲྭ་ཚང་གི་དགེ་འདུན་པ་བཞི་ལ་རྒྱ་གར་གཞུང་གི་འབྲེལ་ཡོད་ལས་བྱེད་པས་འདྲི་རྩད་བྱས་ཡོད་པའི་སྐོར་སེར་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུངས་ཡོད་པ་རེད། ཕྱི་ཟླ་8པའི་ཚེས་23ཉིན་བློ་གསལ་གླིང་གྲྭ་ཚང་དང་སེར་སྨད་གྲྭ་ཚང་སོ་སོ་ནས་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། གྲྭ་ཚང་སོ་སོའི་དགེ་འདུན་པ་རྒན་གཞོན་ཚང་མས་གཞིས་བྱེས་གཉིས་ཀྱི་བོད་མིའི་བདེ་དོན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། སྐུའི་གསང་གསུམ་གྱི་མཛད་འཕྲིན་ལ་གནོད་པའི་ལས་འགུལ་དེ་རིགས་དངོས་ཤུགས་བརྒྱུད་གསུམ་ནས་སྤེལ་མཁན་བྱུང་བ་ར་སྤྲོད་བྱུང་ཚུལ། གང་ཟག་དེ་ཡུལ་ཁྲིམས་དང་མཐུན་པར་རྒྱ་གར་གཞུང་ལ་རྩིས་སྤྲོད་བྱ་རྒྱུ་ཡིན་པ་གསལ་བོར་བཀོད་འདུག། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། གྲྭ་ཚང་གཞན་ཁག་ཅིག་ལ་ཡང་རྒྱ་གར་གྱི་ཉེན་རྟོག་མི་སྣས་གནས་ཚུལ་དེ་དང་མཚུངས་པའི་འདྲི་རྩད་བྱེད་བཞིན་ཡོད་འདུག། བོད་ནང་དུ་དབྱར་ཁའི་ཆུ་ལོག་རྒྱུག་པ་དང་། ས་རུད་ཉིལ་བ་སོགས་ཀྱི་གོད་ཆག་བྱུང་སྐབས། ས་གནས་རྒྱ་ནག་གཞུང་གིས་དུས་ཐོག་མྱུར་སྐྱོབ་རོགས་རམ་བྱེད་ཐུབ་ཀྱི་མེད་པའི་དཀའ་ངལ་འཕྲད་བཞིན་ཡོད་འདུག། དབྱར་དུས་ཆར་ཞོད་ཀྱི་རྐྱེན་པས་ཕྱི་ཟླ་8པའི་ཟླ་མགོ་ནས་བཟུང་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མང་ར་རྫོང་ཁོངས་ཀྱི་ས་གནས་མང་བོ་ཞིག་གི་ནང་ཆར་ཞོད་ཆེན་པོ་དང་སེར་བ་བབས་ནས་ཆུ་ལོག་རྒྱུག་པ་དང་། ས་ཉིལ་ནས་མང་ཚོགས་ཀྱི་ས་ཁང་དང་སྡོད་ཁྱིམ་མང་བོ་ཞིག་ལ་གནོད་པ་ཐེབས་ཡོད་ཀྱང་། ས་གནས་རྒྱ་ནག་གཞུང་གིས་གནོད་ཐེབས་ཡུལ་མི་ཚོ་ལ་རོགས་རམ་སོགས་གང་ཡང་བྱས་མེད་པ་བོད་གནས་ལྟ་ཞིབ་ཁང་གིས་གནས་ཚུལ་སྤེལ་འདུག། གནས་ཚུལ་དང་འབྲེལ་བའི་བརྙན་ཐུང་ཞིག་ས་གནས་ནས་འབྱོར་བའི་ནང་། ཁྱིམ་ཚང་ཞིག་གི་ཁང་བ་ཆུ་ལོག་དང་ས་རུད་ཀྱི་འོག་ཏུ་ཤོར་ཡོད་པ་དང་། བརྙན་ནང་ཡུལ་མི་ཞིག་གིས་ས་གནས་ཀྱི་སྲིད་གཞུང་ད་ཁྱོད་ཚོ་ཡོང་རན་རེད། ངས་སྔོན་མ་ནས་ཁྱོད་ཚོ་ཤེས་ཡོད། ད་ནི་ངའི་ཁང་ཁྱིམ་ཡོད་ཚད་ཆུ་ལོག་ས་རུད་འོག་མནན་སོང་། ཞེས་མྱུར་སྐྱོབ་རོགས་རམ་དགོས་པའི་རེ་འབོད་བྱེད་བཞིན་ཡོད་པ་ཡུལ་དངོས་ཀྱི་གནས་སྟངས་མཐོང་ཐུབ་ཀྱི་འདུག། དབྱིན་ཡུལ་དུ་ཡོད་པའི་བོད་རང་དབང་ཚོགས་པས་ད་རེས་བོད་ཁུལ་དུ་བྱུང་བའི་ཆུ་ལོག་དང་ས་རུད་ཀྱི་གོད་ཆག་གི་གནས་སྟངས་ཁྲོད། རྒྱ་ནག་གཞུང་གི་མྱུར་སྐྱོབ་དང་རོགས་རམ་དུས་ཐོག་ཏུ་མ་འབྱོར་བ་ནི། དོན་དངོས་ཐོག་རྒྱ་ནག་གཞུང་གིས་བོད་ཁུལ་དུ་རོགས་རམ་བྱེད་འདོད་མེད་པ་གསལ་བོ་ཡིན་པ་དང་། རང་བྱུང་གོད་ཆག་དང་། ཁོ་བིད་19ཏོག་དབྱིབས་ནད་ཡམས་སོགས་ཀྱི་སྐབས། རྒྱ་ནག་གཞུང་གིས་མི་རིགས་དབྱེ་འབྱེད་བྱེད་བཞིན་པའི་སྐྱོན་བརྗོད་བྱས་པ་དང་མཉམ། དེང་སྐབས་བོད་ནང་རང་བྱུང་གི་གོད་ཆག་མང་བོ་འབྱུང་བཞིན་པ་ནི། རྒྱ་ནག་གཞུང་གིས་བོད་ནང་དུ་ཤིང་ནགས་གཅོད་འབྲེག་དང་ཆུ་མཛོད་མང་པོ་རྒྱག་པ། གཏེར་ཁ་ཚོད་མེད་སྔོག་འདོན་བྱས་ནས་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་གཏོང་བ་ལས་བྱུང་བ་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་བོད་ཀྱི་སྐྱོ་འབུར་རི་མོ་སྒྱུ་རྩལ་ལ་དོ་དབྱིངས་བྱེད་མཁན་མང་དུ་འགྲོ་བ་དང་། འགྲོ་རྒྱུག་ཡང་ཡག་པོ་ཡོད་པ་རེད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་བོད་ཀྱི་སྐྱོ་འབུར་རི་མོ་སྒྱུ་རྩལ་ལ་དོ་དབྱིངས་བྱེད་མཁན་མང་བ་དང་འགྲོ་རྒྱུག་ཡང་ཡག་པོ་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ། བོད་ཀྱི་སྲོལ་རྒྱུན་ལག་ཤེས་རིག་གཞུང་མང་དག་ཞིག་བདག་གཅེས་དང་འབྲེལ་བའི་ལས་གཞི་མང་པོ་ཞིག་ཡོད་པའི་ཁོངས་ནས། སྐྱོ་འབུར་རི་མོ་སྒྱུ་རྩལ་ལ་དོ་དབྱིངས་བྱེད་མཁན་དང་འགྲོ་རྒྱུག་ཡང་ཡག་པོ་ཡོད་པ། སྐྱོ་འབུར་དགེ་རྒན་རྒན་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་པ་དང་སྦྲགས། སྐྱོ་འབུར་དེ་ཐོག་མར་ཤིང་གི་ཅོག་ཙེ་དང་མཆོད་གཤོམ། ཤིང་གི་པར་སྒྲོམ། སྤོས་གཞོང་ལ་སོགས་པའི་ཐོག་ཀོ་བསགས་བརྒྱབ་ནས་འཇམ་ཡག་པོ་བཏོན་པའི་རྗེས་ལ། དེའི་སྟེང་གཞི་གདན་ལ་ས་ཚོན་གཏོང་བའི་ཐོག་ཁབ་ཀྱི་རི་མོ་བྲིས་ཀྱི་ཡོད་པ་རེད་འདུག། ད་ང་ཚོ་དང་པོ་འགོ་བཙུགས་ཡས་འདི་ལ་ད་དེ་ཁོ་ལ་ཚད་གཞི་དང་། དཔེར་ན་མཆོད་གཤོམ་འདི་འདྲ་ཡིན་ན་ང་ཚོ་འདི་ལ་ཚད་བརྒྱབ། ཚད་བརྒྱབ་པའི་ཚར་རྗེས་ལ་ཤོག་གུ་གཅིག་གི་ཚད་བརྒྱབ། འདི་སྒང་ལ་ནི་ང་ཚོ་རི་མོ་ཕབ། རི་མོ་བྲིས། རི་མོ་བྲིས་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདི་རྒྱབ་ལོགས་ལ་ཤོག་གུ་རྒྱབ་ལོགས་ལ་ཅོག་པོ་ཊར་དཀར་པོ་ཅིག་བྱུགས། ཨ་ནི་འདི་ང་ཚོ་ཏྲེ་སིང་བྱས། ཏྲེ་སིང་བྱས་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་ང་ཚོ་ཁབ་འདི་འདྲ་བྱས་ནས་རི་མོ་ཚང་མ་འདི་འབུར་འདི་འདྲ་སྟོན་དགོས་རེད། རི་མོ་འདི་ཨ་ནི་འདི་སྟོན་ཚར་བའི་རྗེས་ལ་ཨ་ནི་གཞི་ནས་ང་ཚོ་ཨ་ནི་ཚོན་ཁྲ་འདི་ཚོ་རྒྱག་ཨ་ནི་བེན་ཆི་ཝརཀ་ལ། སྔར་བོད་ནང་སྐྱོ་འབུར་གྱི་ཚོན་རྩི་དང་རྩི་སྦྱོར་བྱེད་སྟངས་དང་། ཕྱིས་སུ་རྒྱ་གར་ནང་བྱེད་སྟངས་ཕྲན་བུ་མི་འདྲ་བ་ཆགས་ཡོད་པ་རེད་འདུག། ང་ཚོ་སྐྱོ་འབུར་དེ་རྒྱག་ཡ་དེ་ང་ཚོ་དང་པོ་གང་འདྲ་བྱེད་དགོས་ཟེར་ན། ང་ཚོ་རྒྱ་གར་ལ་ཡིན་ན་ང་ཚོ་ཌིས་ཊེམ་པར་པོ་ཊར་དང་ཨ་ནི་ཕེ་བི་ཀོལ་མིག་སི་བྱས། ཨ་ནི་མཉམ་དུ་ལ་ཆུ་ཏིས་བླུགས་བྱས། ཨ་ནི་འདི་གིས་ཨ་ནི་ང་ཚོ་སྐྱོ་འབུར་འདི་འདྲ་བཟོ་དགོས་རེད། པེ་སི་ཊི་དེ། འདི་བཟོས་ཚར་བའི་རྗེས་ལ་མཉམ་དུ་ང་ཚོ་རས་སག་སག་ཞིག་ནང་ལ་ནི་ཡང་ཡག་པོ་བྱས་ནས་བཙིར། ཨ་ནི་འདི་བཙིར་ཚར་རྒྱུ་དེ་ནི་གཞི་ནས་ང་ཚོ་ཁབ་ནང་བླུགས། ད་དེང་སང་ང་ཚོ་ཡིན་ན་དེ་ལ་ཁབ་ཀྱི་བེད་སྤྱོད་བྱེད་དགོས་རེད། སྔོན་མ་ཡིན་ན་བོད་ལ་ཡིན་ན་ད་འདི་ཟངས་ཀྱི་ཅིག་ཁབ་འདྲ་བོ་ཅིག་བཟོ་དགོས་རེད་གསུང་གི་འདུག་ར། ཨ་ནི་འདི་གིས་ཨ་ནི་སྐྱོ་འབུར་རྒྱག་དགོས་གསུང་། དེང་སང་ང་ཚོ་རྒྱ་གར་ལ་ང་ཚོ་ཁབ་རང་གི་འདི་ཨ་ནི་སྐྱོ་འབུར་འདི་བེད་སྤྱོད་བྱེད་དགོས་རེད། སྐྱོ་འབུར་གྱི་ཐུན་མོང་མ་ཡིན་པ་དེ་ནི་རི་མོ་དེ་འབུར་དུ་ཐོན་གྱི་ཡོད་ཅིང་། རི་མོ་དང་ཚོན་རྩི་བཏང་བའི་རྗེས་ལ་མཐའ་མ་ས་མཚམས་ལ་གསེར་རྩི་བཏང་ཡ་དང་། ཡང་བསྐྱར་ཤིང་རྩི་བཏང་ཡོད་སྟབས། སྐྱོ་འབུར་དེ་ལས་སླ་པོ་སྐྱོན་ཤོར་ཡ་མེད་པ་སོགས་ཕུགས་བརྟན་དང་། མིག་གིས་བལྟས་ན་མཛེས་པོ་ཡོད་པར་སོང་། མི་ཚོས་དགའ་མོས་དང་འགྲོ་རྒྱུག་ཡག་པོ་ཡོད་པ་རེད་འདུག། ད་རི་མོ་འདི་ང་ཚོ་ད་ཌི་ཛའིན་འདྲ་མི་འདྲ་ཡོད་རེད་ཟེར་ན། ད་འདི་ལ་ཡིན་ན་ང་ཚོ་བོད་པ་རང་གི་རིག་གཞུང་མཉམ་དུ་ལ་ཡང་རི་མོ་འདི་ལ་འབྲེལ་བ་ཡོད་བསྡད་པ་བྱས་འདི་འདྲ་བྱེད་དགོས་རེད། ང་ཚོ་ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་འབྲུག་འདྲ་བོ་བྲིས་བྱས། ཨ་ནི་འབྲུག་དཀྱིལ་མ་ལ་ང་ཚོ་སྤྲིན་པ་འདྲ་བོ་བྲིས་བྱས་འདི་འདྲ་བྱས་ནས་བྲིས་དགོས་རེད་ལགས། ད་ང་ཚོ་བཟོ་ཡ་འདི་མང་པོ་ཞིག་སྒང་ལ་ཡོད་རེད་ཟེར་ན། ང་ཚོ་ཆ་སྒམ་འདི་ཇུ་ཝེ་ལ་རི་བོག་སི་དེ་འདྲ་ཡོད་རེད། ཊེ་ཤར་བོག་སི་དེ་འདྲ་ཡོད་རེད། ཨ་ནི་སྤོས་ཤམ་ཡོད་རེད། འདི་མང་པོ་ཡོད་རེད་ལགས། བཀྲ་ཤིས་རྟགས་བརྒྱད་འདྲ་བོ་དང་འདི་བཟོ་གི་རེད་ལགས། འདི་ཡག་པོ་འདུག་ད་ལྟ་མང་པོ་དགའ་བོ་བྱེད་ཀྱི་འདུག་སྐྱེ་འབུར་ཡང་རྩེ་རི་མོ་འདི་ཚོ་ལ་སྐྱེ་འབུར་རི་མོ་ལ་དགའ་བོ་བྱེད་མཁན་མང་པོ་འདུག་ཨ་ནི་ཡག་པོ་འགྲོ་གི་འདུག་ལགས། རྒན་དངོས་གྲུབ་ཚེ་རིང་ལགས་ཁོང་རང་ཉིད་ཀྱིས་སྐྱེ་འབུར་སྒྱུ་རྩལ་དེ་བཞིན་ནོར་བུ་གླིང་གར་སླེབས་ནས་སྦྱངས་པ་ཞིག་ཡིན་པ་མ་གཏོགས། བོད་ནང་དར་སོ་དང་སྒྱུ་རྩལ་དེའི་སྐོར་ལ་མི་རབས་རྒན་པ་ཚོའི་ས་ནས་གོ་ཐོས་བྱུང་བ་ཞིག་རེད་འདུག། བོད་ལ་ནི་ང་སྐད་ཆ་ང་རང་སྔོན་མ་རྒན་པ་དེ་ཚོའི་ལག་པ་གོ་ཡ་ལ་ནི། སྤྱིར་བཏང་གི་ད་བོད་ལ་ཡིན་ན་སྔོན་མ་ཚོན་ཁྲ་དེ་ཚོའི་རག་ད་ས་ཚོན་དེ་འདྲ་དང་ད་བྱི་ཀ་རྩེ་ནས་རག་གི་རེད་གསུང་གི་འདུག་རོགས། ཁོང་ཚོ་གི་ཨ་ནི་ཁོང་ཚོ་ཕ་གི་ཚོན་ཁྲ་དེ་ནང་ལ་ད་ཀོ་པིང་དང་ཨེ་འདྲ་གི་བེད་སྤྱོད་བྱེད་ཀྱི་ཡོད་རེད། སྔོན་མ་བོད་ལ་ཡིན་ན་ཀོ་པིང་དེ་འདྲ་རག་གི་ཡོད་རེད་ལབ་འདུག་ཨ་ནི་ཀོ་པིང་གི་བེད་སྤྱོད་བྱས་ནས་དེ་སྐྱེ་འབུར་རྒྱག་གི་ཡོད་རེད། ཨ་ནི་ཁོང་ཚོ་ཡང་ཟངས་འདྲ་བོ་བྱས་ཨ་ནི་ཁབ་ཁྲ་བོ་འདྲ་བོ་བརྗོད་ས་རེད། ཟངས་ག་ཅིག་འོ་དེ་འདྲའི་སྒང་ལ་རྒྱག་གི་འདུག་འོ་དེ་རྒྱ་གར་དེ་ལ་ཡིན་ན་ཨ་ནི་ཁབ་ཀྱི་དེ་བྱེད་ཀྱི་འདུག་ལགས། སྐྱེ་འབུར་གྱི་ལག་ཤེས་སྒྱུ་རྩལ་འདི་ལ་དོ་སྣང་བྱེད་མཁན་བོད་རིགས་དང་ཕྱི་རྒྱལ་བ་སོགས་མང་པོ་ཡོད་པ་དང་། ད་ཆ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཉུང་དུ་ཕྱིན་ཡོད་པ་རེད། ནོར་གླིང་ནང་སྒྱུ་རྩལ་འདི་ལོ་3་སྦྱངས་པ་ཡིན་ན་རི་མོ་བྲིས་ཡ་དང་ཚོན་རྩི་བཏང་ཡ་སོགས་ཆ་ཚང་བ་ཤེས་ཀྱི་ཡོད་ཅིང་། རྒན་དངོས་གྲུབ་ཚེ་རིང་ལགས་ཁོང་ལ་སྐྱེ་འབུར་གྱི་རི་མོའི་སྒྱུ་རྩལ་དེ་མུ་མཐུད་གནས་ཐུབ་པའི་ཡིད་ཆེས་ཡོད་པའི་དགོངས་ཚུལ་འདུག། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་གྲོས་ཚོགས་ནང་དུ་ཞི་ཅིན་ཕིང་ལ་སྲིད་འཛིན་ཞེས་མིང་འབོད་མི་འོས་པའི་གྲོས་འཆར་ཞིག་བཏོན་འདུག། ཨ་མེ་རི་ཀའི་གཞུང་འཛིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་སི་ཀོ་ཏི་ཕ་རེ་ལགས་ཀྱིས་སྤྱི་ཟླ་8་པའི་ཚེས་7་ཉིན། དགྲ་བོའི་མིང་འདོན་ཞེས་པའི་གྲོས་འཆར་ཞིག་ངོ་སྤྲོད་གནང་འདུག་ཅིང་། གྲོས་འཆར་དེའི་ནང་དུ་ཨ་རིའི་གཞུང་གི་ཡིག་ཆ་དང་འབྲེལ་ལམ་སོགས་གང་གི་ཐད་ནས་ཞི་ཅིན་ཕིང་ལ་རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞེས་འབོད་དགོས་རྒྱུ་དང་། ཞི་ཅིན་ཕིང་ལ་སྲིད་འཛིན་ཞེས་བོས་ནས་གཞུང་གི་མ་དངུལ་འགྲོ་སོང་བཏང་མི་ཆོག་རྒྱུ་གསལ་བོ་བཀོད་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས། གལ་ཏེ་ཨ་རིའི་གྲོས་ཚོགས་ནང་གྲོས་འཆར་དེའི་ཐད་ལ་གྲོས་མཐུན་བྱུང་ཚེ། ཨ་མེ་རི་ཀ་དང་རྒྱ་ནག་བར་འབྲེལ་བ་དོ་ཕོག་སྣོན་མ་ཞིག་འབྱུང་རྒྱུ་ཡིན་པ་ཚོད་དཔག་བྱེད་བཞིན་ཡོད་པ་རེད། ཉེ་ལམ་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་མ་ཁེལ་ཕང་ཕེའོ་ཡིས་ཀྱང་ཞི་ཅིན་ཕིང་ལ་སྤྱི་ཁྱབ་དྲུང་ཆེ་ཞེས་འབོད་འགོ་ཚུགས་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་སྲིད་འཛིན་ཞེས་པའི་འགོ་ཁྲིད་ཀྱི་ཐ་སྙད་འདི་དམངས་ཚོགས་ཀྱིས་རྒྱལ་ཁབ་ཀྱི་འགོ་ཁྲིད་འདེམས་ཐོན་བྱུང་བ་ཞིག་ལ་གོ་གི་ཡོད་སྟབས། ཞི་ཅིན་ཕིང་ལ་རྒྱ་ནག་རྒྱལ་ཁབ་ཀྱི་གཙོ་འཛིན་དང་རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ། རྒྱ་ནག་དབུས་དམག་དོན་ལྷན་ཁང་གི་གཙོ་འཛིན་བཅས་ཀྱི་གོ་གནས་ཡོད་པས་སྲིད་འཛིན་ཞེས་པའི་གོ་གནས་མེད་པ་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཨ་མེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་སི་ཀོ་ཕ་རེ་ལགས་ནི་འདི་ལོ་ཕྱི་ཟླ་5་པའི་ཚེས་19་ཉིན་ཨ་རིའི་སྲིད་འཛིན་གྱིས་བོད་རང་སྐྱོང་ལྗོངས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མཐའ་གཏུགས་ཀྱི་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་ངོས་འཛིན་བྱེད་དགོས་པའི་གྲོས་འཆར་ཞིག་ཀྱང་བཏོན་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཐེ་ཌི་ཁུ་རོ་ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་བཙན་ཤེད་ཀྱིས་ཨ་མེ་རི་ཀའི་ཧོ་ལི་ཝུ་ཌི་གློག་བརྙན་བཟོ་སྐྲུན་ཁང་གིས་རང་གིས་རང་ལ་ཞིབ་བཤེར་བྱ་དགོས་པ་བཟོས་པ་དང་། དྲིལ་བསྒྲགས་ལོག་པ་བརྒྱུད་ནས་ཨ་རིའི་མི་མང་གི་མཐོང་ཐོས་དང་བསམ་བློ་ལ་ཤུགས་རྐྱེན་སྤྲོད་བཞིན་ཡོད་པ་ནི། ད་ལྟའི་དུས་རིམ་འདི་གནས་བབ་ཀྱི་སྲིད་ཇུས་འཇིགས་སྣང་ཆེ་བ་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག། ཕྱི་ལོ་2019་ལོར་ཨ་མི་རི་ཀས་བཟོ་སྐྲུན་བྱས་པའི་གློག་བརྙན་Top Gun་ཞེས་པའི་ནང་གློག་བརྙན་འཁྲབ་སྟོན་པ་ཊོམ་ཀུ་རུ་སི་གི་སྟོད་གོས་སྒང་ཐའེ་ཝན་དང་ཉི་ཧོང་གི་རྒྱལ་དར་དེ་རྒྱ་ནག་གི་མངོན་འདོད་ལྟར་ནག་བསུབ་བཏང་ནས་པེ་ཅིང་སྲིད་གཞུང་དང་མཉམ་འབྲེལ་གྱིས་གློག་བརྙན་དེ་གཟིགས་འབུལ་ཞུ་རྒྱུའི་གནས་ཚུལ་ཐོན་ཡོད། པེན་ཨ་མེ་རི་ཀ་ཞེས་པའི་ཨ་རིའི་སྨྱུ་གུ་ཚོགས་པས་སྤྱི་ཟླ་8་པའི་ཚེས་5་ཉིན་སྙན་ཐོ་ཞིག་འདོན་སྤེལ་དང་སྦྲགས། ཨ་རིའི་ཧོ་ལི་ཝུད་གློག་བརྙན་བཟོ་ལས་ཁང་གིས་དབང་ཆ་གཅིག་སྡུད་ཀྱིས་རྒྱ་ནག་གི་གློག་བརྙན་བཟོ་ལས་བཀག་སྡོམ་དང་མཉམ་འབྲེལ་བྱས་པར་སྐྱོན་བརྗོད་གནང་ཡོད་པ་མ་ཟད། ཧོ་ལི་ཝུད་གློག་བརྙན་ཁང་གིས་རང་ཉིད་ཀྱི་སྒྱུ་རྩལ་རང་དབང་ལ་སྲུང་སྐྱོབ་བྱེད་ཕྱིར། རྒྱ་ནག་གི་བཀག་སྡོམ་དང་འབྲེལ་བའི་གནད་དོན་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་ཞུས་འདུག། ཚོགས་པ་དེའི་ཉམས་ཞིབ་དང་སྲིད་བྱུས་སྡེ་ཚན་གྱི་འགན་འཛིན་གཞོན་པ་སྐུ་ཞབས་ཇེམ་སི་ཊེ་གར་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Number one is for Hollywood studios to pledge that they will not respond to a request from a Chinese censor by having it affect the global ཨ་རིའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་ནས་རྒྱ་ནག་གི་རེ་འདོད་ལྟར་གློག་བརྙན་གྱི་བརྗོད་བྱ་དང་ནང་དོན་ལ་འགྱུར་བ་གཏོང་རྒྱུ་མེད་པ་དང་། རྒྱ་ནག་གི་གནོན་ཤུགས་ལ་མི་སྒུར་བར་སྤྱི་ཚོགས་སྟེང་མངོན་གསལ་དོད་པོའི་ཐོག་གློག་བརྙན་གྱི་ནང་དོན་རྣམས་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་ཀྱི་ཡོད་པས་གནད་དོན་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་ཞུས་སོང་། ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊེཌ་ཁུ་རུ་ཛ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། རྒྱ་ནག་ནི་དུས་རབས་གསར་པ་འདིའི་ནང་ཉེན་ཚབས་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཡོད་པས། རྒྱ་ནག་དམར་ཤོག་ཚོགས་པས་རྒྱལ་སྤྱིའི་ནང་དཀྲོག་གཏམ་དྲིལ་བསྒྲགས་སྤེལ་བ་མ་ཟད། མང་ཚོགས་ནས་གང་མཐོང་བ་དང་གོ་བ། དེ་བཞིན་བསམ་བློའི་རང་དབང་ལ་ཡང་སྟངས་འཛིན་བྱས་ཏེ། ཨ་རིའི་གློག་བརྙན་བཟོ་སྐྲུན་ཁང་ཧོ་ལི་ཝུད་ནས་བཟོས་པའི་གློག་བརྙན་དེ་ཚོའི་ནང་གི་ནང་དོན་དང་བརྗོད་བྱ་དེ་ཚོར་བཙན་སྐུལ་གྱིས་འགྱུར་བ་གཏོང་ཐབས་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཁོང་གིས་Script Act་ཞེས་པའི་ཁྲིམས་འཆར་ཞིག་ངོ་སྤྲོད་བྱས་ཡོད་པ་དེ་ཡིས་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་དེ་ཚོས་རྒྱ་ནག་གི་མངོན་འདོད་ལྟར་གློག་བརྙན་གྱི་ནང་དོན་ལ་འགྱུར་བ་གཏོང་བ་ཡིན་ན། ཨ་མི་རི་ཀའི་གཞུང་ནས་གློག་བརྙན་དེ་ཚོར་སྤྲད་པའི་མཐུན་འགྱུར་རོགས་རམ་རྣམས་བཀག་སྡོམ་བྱེད་རྒྱུ་ཡིན་པ་ཁྲིམས་འཆར་དེའི་ནང་བཀོད་ཡོད་པ་རེད་འདུག་གཞི་རྩའི་ཕྱི་ལོ་1990འི་ནང་ཨ་མི་རི་ཀའི་ངོས་ནས་Seven Years in Tibet་འམ་བོད་ནང་ལོ་བདུན་དང་སྐུ་མདུན་ལྟ་བུའི་གློག་བརྙན་བཟོ་སྐྲུན་བྱས་ཡོད་པ་དང་། གློག་བརྙན་དེ་ཚོའི་ནང་རྒྱ་ནག་གི་ཁྲིམས་ལུགས་དབང་འཛིན་ལ་སྐྱོན་བརྗོད་བྱས་ཡོད་ཀྱང་། དེ་ནས་བཟུང་ཨ་མི་རི་ཀའི་ངོས་ནས་རྒྱ་ནག་གི་ཆེ་མཐོང་ལ་གནོད་པའི་གློག་བརྙན་གཅིག་ཀྱང་བཟོ་སྐྲུན་བྱས་མེད། The Federalist་ཞེས་པའི་ཨ་རི་ནང་གི་དྲ་ཐོག་བརྙན་དེབ་དེ་ཡི་རིག་གཞུང་རྩོམ་སྒྲིག་པ་Emily Jashinsky་ལགས་ཀྱིས། བོད་ནང་ལོ་བདུན་ཞེས་པའི་གློག་བརྙན་ལྟ་བུ་ད་ལྟའི་དུས་སྐབས་འདིར་རྩ་བ་ནས་བཟོ་ཐུབ་ཀྱི་མ་རེད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། Hollywood, and that is because everybody in the industry is absolutely petrified of being blacklisted by the CCP. So making a film ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་དང་གློག་བརྙན་འཁྲབ་སྟོན་པ་སུ་འདྲ་ཞིག་ཡིན་རུང་། ད་ལྟའི་དུས་འདིར་བོད་ནང་ལོ་བདུན་ལྟ་བུའི་གློག་བརྙན་ནང་འཁྲབ་སྟོན་བྱེད་ཀྱི་མ་རེད་ལ། དེའི་རྒྱུ་མཚན་ནི་རྒྱ་ནག་དམར་ཤོག་གཞུང་གིས་མི་སྒེར་དང་སྡེ་ཚན་དེ་དག་ཐོ་གཞུང་ནག་པོའི་ནང་བསྐྱོད་པའི་འཇིགས་སྣང་འོག་གློག་བརྙན་དེ་ཚོའི་ནང་ཕྱག་ལས་གནང་གི་མ་རེད། ཨ་རིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གྷེར་ལགས་ནི་དཔེ་མཚོན་ཡག་ཤོས་ཤིག་ཆགས་ཡོད། Human rights situation there is in China, not only towards their own people, but to Tibet as well. འདི་ལོ་སྤྱི་ཟླ་6པའི་ནང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་རྒྱལ་སྤྱིའི་ཚོང་འབྲེལ་གྱི་ཉན་ཞིབ་ལས་རིམ་ཐོག་སྐུ་ཞབས་རི་ཆར་གྷེར་ལགས་ཀྱིས། Conventional wisdom was that by opening our markets to China, this would somehow and by itself produce meaningful political རྒྱལ་སྤྱིའི་གློག་བརྙན་ཁག་གི་ནང་ལ་དེང་སྐབས་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་ཡོད་པ་དང་། རྒྱལ་སྤྱིའི་གློག་བརྙན་བཟོ་སྐྲུན་ཁང་དང་ལྷག་པར་དུ་དབྱིན་ཇིའི་གློག་བརྙན་སྡེ་ཚོགས་ནས་ཁོང་གློག་བརྙན་འཁྲབ་སྟོན་པའི་ཁོངས་སུ་འདེམས་སྒྲུག་གནང་རྒྱུར་ཐེ་ཚོམ་དང་འཛེམ་ཟོན་ཆེན་པོ་གནང་གི་ཡོད་པ་མ་ཟད། རྒྱ་ནག་གི་གློག་བརྙན་བཟོ་སྐྲུན་ཁང་མང་པོ་ཞིག་ནས་རྒྱ་གཞུང་གི་གནོན་ཤུགས་འོག་རང་ཉིད་ཀྱི་འཚོ་བར་ངལ་བ་ཆེན་པོ་འཕྲད་སྲིད་པར་ཞེད་སྣང་འོག་ཁོང་དང་ལྷན་དུ་ཕྱག་ལས་གནང་ཐུབ་ཐབས་མེད་ཅེས་གསུངས་ཡོད་སྐོར་ལུང་འདྲེན་གནང་ཡོད། ཡང་རྒྱ་ནག་ནང་གི་གློག་བརྙན་གྱི་ཁྲོམ་ར་འདི་ནི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་ལ་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་ཡོད་ལ། ད་ཆ་རྒྱ་ནག་གི་གློག་བརྙན་ལྟད་མོ་ཁང་རྣམས་བསྐྱར་དུ་སྒོ་ཕྱེ་བའི་དུས་འདིར་དེ་བས་ཀྱང་དགོས་མཁོ་ཆེ་རུ་ཕྱིན་ཡོད་པ། ལྷོ་ཀལ་ཧྥོ་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ཆབ་སྲིད་ཚན་རིག་སློབ་དཔོན་སྐུ་ཞབས་སི་ཊན་ལི་རོ་ཟན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་གསུངས་ཡོད། ཁོང་གིས་ད་ལྟའི་ཆར་གནད་དོན་འདི་དང་འབྲེལ་བའི་སྐོར་ཧོ་ལི་ཝུད་ནང་གི་ཨ་རིའི་གློག་བརྙན་བཟོ་སྐྲུན་ཁང་ཚོས་དམིགས་བསལ་གསལ་བཤད་བྱས་མེད་ཀྱང་། ཁོང་ཚོའི་གནས་ཚུལ་འདི་རིགས་ཤེས་རྟོགས་ཡོད་ལ། ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་རྣམས་ཨ་རིའི་གྲོས་ཚོགས་ནང་ཉན་ཞིབ་ཆེད་འབོད་འགུག་བྱེད་མ་སྲིད་པ་མ་རེད་ལ། དེ་འདྲ་བྱུང་ཚེ་དེ་ནི་སྟབས་མི་བདེ་བའི་གནས་ཚུལ་ཞིག་ཆགས་ཀྱི་རེད། གཞི་རྩའི་རྒྱ་ནག་གི་ནང་དུ་དཔེ་དེབ་དང་གློག་བརྙན་སོགས་གང་ཞིག་སྤྱི་ཚོགས་ཀྱི་ནང་དུ་ཡོངས་གྲགས་ཀྱིས་འགྲེམས་སྤེལ་མ་བྱས་སྔོན་ལ། ཐོག་མར་དམར་ཤོག་སྲིད་གཞུང་གིས་བསྐྱར་ཞིབ་བྱེད་པར་འབུལ་དགོས་པའི་བཀག་སྡོམ་གྱི་ལམ་ལུགས་ཤིག་བཟོས་ཡོད་པ་དང་། ཕྱི་ལོ་2016ལོར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་སུ་རྒྱ་ནག་ནང་གི་གློག་བརྙན་བཟོ་ལས་དང་འབྲེལ་ཁྲིམས་སྒྲིག་ཅིག་གསར་བཟོ་བྱས་ཡོད་པའི་ནང་དུ། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་དང་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་སྤྲོད་པ། དེ་བཞིན་ཐལ་སྤྱོད་ཀྱི་བྱ་སྤྱོད་དང་འཇིགས་སྐུལ་རིང་ལུགས་སོགས་དང་འབྲེལ་བའི་གློག་བརྙན་རིགས་ཡོངས་སུ་བཀག་སྡོམ་བྱེད་རྒྱུ་ཡིན་སྐོར་འཁོད་ཡོད་པ་ལྟར། ཁྲིམས་གཞི་དེ་ལག་བསྟར་བྱེད་མུས་ཡིན་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་ནང་དུ་ཁོ་ཝིད་19ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་འགོས་པའི་མི་གྲངས་ས་ཡ་3ལྷག་བརྒལ་ཡོད་པ་དང་། དེ་བཞིན་རྒྱ་གར་དེ་ད་ཆ་འཛམ་གླིང་ཁྱོན་ཡོངས་སུ་ཉིན་རེའི་ནང་འགོས་ནད་གསར་དུ་ཁྱབ་པའི་གྲངས་འབོར་མང་ཤོས་དེ་ཆགས་ཡོད་པ་དང་། ནད་ཡམས་འགོས་ཁྱབ་མང་ཆེ་བ་དེ་རྒྱ་གར་ནུབ་ཕྱོགས་ཀྱི་གྲོང་གསེབ་ས་ཁུལ་ཁག་གི་ནང་ཡིན་པའི་སྐོར་ཨེ་ཕི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག་ནད་ཡམས་འགོས་ཁྱབ་འགྲོ་སྟངས་ཀྱི་ཐད་ནས་རྒྱ་གར་ནང་ཁོ་ཝིད་19ཏོག་དབྱིབས་རིམས་ནད་འགོས་པའི་ཐོག་མ་དེ། སྤྱི་ཟླ་དང་པོའི་ནང་རྒྱ་གར་ལྷོ་ཕྱོགས་ཁེ་རོ་ལ་མངའ་སྡེའི་ནང་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཕྱིར་ལོག་པའི་སློབ་ཕྲུག་གསུམ་གྱིས་འགོ་འཛུགས་བྱས་ཡོད་པ་རེད་ལ། ཡིན་ན་ཡང་སྤྱི་ཚོགས་ཡོངས་ཀྱི་ཐོག་ལ་ནད་ཡམས་ཁྱབ་གདལ་དེ་རྒྱ་གར་གྱི་གྲོང་ཁྱེར་མམ་བྷེ་དང་། དེ་ནས་རིམ་བཞིན་རྒྱལ་ས་ལྡི་ལིའི་ནང་འགོས་ཁྱབ་ཤུགས་ཆེན་བྱུང་འདུག་གནས་ཚུལ་ནང་གསལ་བ་ལྟར་ན། གོང་གསལ་གྲོང་ཁྱེར་གཉིས་ཀྱི་ནང་ད་ལྟའི་ཆར་ཏོག་དབྱིབས་ནད་དུག་འགོས་ཁྱབ་གྲངས་འབོར་འཕར་ཚད་ཆེན་པོ་མིན་ན་ཡང་། སྤྱི་ཡོངས་ཀྱི་ཆ་ནས་རྒྱལ་ས་ལྡི་ལིའི་ནང་དུ་འགོས་ནད་ཕོག་པའི་མི་གྲངས་150,000ལྷག་ཡོད་པ་རེད་འདུག་ཨེ་ཕི་གསར་སྤེལ་ཁང་གིས་རྒྱ་གར་གྱི་བསྡོམས་རྩིས་ལུང་འདྲེན་བྱས་པའི་ནང་། རྒྱ་གར་གྱི་མི་གྲངས་ས་ཡ་600ལྷག་གྲོང་གསེབ་ཁག་ཏུ་གནས་སྡོད་བྱེད་བཞིན་ཡོད་པ་དང་། དེ་འདྲའི་མཐའ་ཁུལ་ས་ཁུལ་དུ་སྨན་ཁང་ལ་སོགས་པའི་འཕྲོད་བསྟེན་གྱི་ལྟ་སྐྱོང་དང་མཐུན་རྐྱེན་ཧ་ཅང་ཞན་པོ་ཡིན་པར་བརྟེན། ཏོག་དབྱིབས་ནད་དུག་ཁྱབ་གདལ་ལ་དུས་ཐོག་གདོང་ལེན་བྱེད་རྒྱུར་དཀའ་ངལ་ཡོད་པ་དང་། གྲོང་གསེབ་ཁག་ཏུ་འཕྲོད་བསྟེན་གྱི་མཐུན་རྐྱེན་ཞན་པའི་དབང་གིས་ཏོག་དབྱིབས་ནད་དུག་ཁྱབ་གདལ་ཤུགས་ཆེ་རུ་འགྲོ་རྒྱུའི་ཉེན་ཁ་ཡོད་པ་གསལ་སྟོན་བྱས་འདུག་ན་ནིང་ལོ་མཇུག་ནས་རྒྱ་ནག་ཝུ་ཧན་ནས་མཆེད་པའི་ཁོ་ཝིད་19ཏོག་དབྱིབས་ནད་འབུ་གསར་པའི་ ནད་ཡམས་དེ་ཁྱབ་གདལ་དུ་སོང་བ་ནས་ད་ལྟའི་བར་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་23ལ་ན་ཚ་བསྟན་གྱི་ཡོད་པ་དང་། མི་གྲངས་འབུམ་བརྒྱད་ལྷག་འདས་གྲོངས་སུ་གྱུར་ཡོད་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་རྒྱ་གར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེའི་སློབ་ཐོན་གནང་མྱོང་མཁན་རྒྱ་གར་གྱི་མི་སེར་མང་པོ་ཞིག་ཡོད་ན་ཡང་། དེའི་ཁྲོད་ནས་ཕ་རམ་སེ་ཌི་ལགས་ཀྱི་མྱོང་ཚོར་སྐོར་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ང་བོད་ཡིག་སྐད་ཆ་བཤད་ཡ་ད་ལྟ་ང་སྐད་ཆ་བཤད་བསྡད་ཡ་ཅིག་ཡོད་ར། འདི་ང་ལ་བསླབ་ཡོད་མ་རེད་སུ་གང་ཅིག་གིས། འདི་ང་ཚོ་གི་classroom environment་ནང་ལོགས་ལ་སྤུ་གུ་མཉམ་པོ་འབྲེལ་བ་ཆགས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 ་ནས་ང་ཚོ་ཤེས་ཀྱི་ཡོད་རེད། མ་གཞི་རྒན་ལགས་ཀྱིས་ང་ལ་བསླབ་ཡ་འདི་འདི་ཀ་རེད་འདི་ཁ་རེད་ལབ་ནས་རེད་བ། འདི་ང་ཚོ་བསླབ་ཡ་བསླབ་རེད། ཡིན་ནའི་ང་འཛིན་གྲྭ་དྲུག་པ་ལ་ཡོད་པའི་སྐབས་དེ་ལ་ང་opportunity class་ལབ་ཡ་འདི་OC class་ལབ་ཡ་ཅིག་ཡོད་རེད། འོ་འདི་ནང་ང་འགྲོ་བ། འདི་ང་དྲན་གྱི་འདུག་འོ་འདི་ང་ཚོ་ཀ་ཁ་ག་དེ་ཀ་ཁ་ཀ་ཀ་བ་ཁ་དེ་ནས་འདྲ་བོ་ཅིག་སྦྱང་ཡ་དེ་དྲན་གྱི་འདུག་ར། ནི་དམིགས་བསལ་གྱི་སློབ་ཚན་as a subject Tibetan འདི་ང་ཚོ་སྦྱང་ཡོད་མ་རེད། རྡ་རམ་ས་ལར་སྐྱེས་ནས་འཚར་ལོངས་བྱུང་བ་པྲེམ་ས་གར་སེ་ཐི་ལགས་ནི་དམའ་རིམ་སློབ་སྦྱོང་རྒྱ་གར་DAV སློབ་གྲྭའི་ནང་གནང་བའི་རྗེས། འཛིན་གྲྭ་དྲུག་པ་ནས་10པ་བར་རྡ་ཤོད་བོད་ཁྱིམ་སློབ་གྲྭ་དང་11དང་12་རྡ་སྟེང་བོད་ཁྱིམ་ནང་གནང་འདུག་ཁོང་བོད་པའི་སློབ་གྲྭ་ཞིག་ནང་བཏང་བ་དེ་ནི་ཁོང་གི་པཱ་ལགས་ཀྱི་ཐག་གཅོད་རེད་འདུག་ཁོང་གི་པཱ་ལགས་བི་དྱ་ས་གར་སེ་ཐི་ལགས་ནི་1978ལོར་རྒྱ་གར་པན་ཇབ་མངའ་སྡེ་ནས་རྡ་རམ་ས་ལར་གནས་སྤོས་ཀྱིས་ཧི་རོ་པར་ཁང་གསར་འཛུགས་གནང་བའི་བརྒྱུད་ནས་བོད་མི་ཚོ་དང་འབྲེལ་བ་བྱུང་འདུག ऐसे था ना कि मैं लोअर टीसीवी में कई बार सामान देने जाता था, प्रिंटिंग के लिए बुलाते ང་རང་རྡ་ཤོད་བོད་ཁྱིམ་སློབ་གྲྭའི་ནང་པར་སྐྲུན་གྱི་ལས་ཀའི་ཐོག་ནས་འགྲོ་གི་ཡོད་པའི་བརྒྱུད་རིམ་གྱི་ནང་། སློབ་གྲྭའི་དགེ་རྒན་ཚོས་སློབ་ཕྲུག་ཚོ་ལ་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུ་གི་ཡོད་པ་མཐོང་དུས། སོ་སོའི་བུ་ཕྲུག་གཉིས་ཀྱང་སློབ་གྲྭ་འདིའི་ནང་བཏང་བ་ཡིན་ལ། སློབ་གྲྭའི་ངོས་ནས་ངའི་བུ་ཕྲུག་ཚོ་ལ་སློབ་སྦྱོང་གི་ཐོག་ལ་དམིགས་བསལ་གཟིགས་རྟོག་ཡང་གནང་སོང་། Extra time भी दे के हमारे बच्चों को पढ़ाया। ཁོང་གི་བུ་རྒན་པ་པྲེམ་མཐོ་སློབ་ཐོན་པའི་རྗེས་ལ་པཱ་ལགས་ཀྱི་པར་ཁང་ཚོང་ལས་ལ་ཕྱག་རོགས་གནང་བཞིན་པ་དང་། བོད་སྐད་ཤེས་ཀྱི་ཡོད་པའི་ཐོག་ནས་ཚོང་ལས་ལ་ཁེ་ཕན་ཡང་བྱུང་གི་ཡོད་འདུག་བུ་ཆུང་བས་ཀམ་པུ་ཊར་འཕྲུལ་རིག་གི་ཐོག་ལ་མཐོ་རིམ་སློབ་སྦྱོང་གནང་ཡོད་ཅིང་། སྐུ་སྒེར་ཡིག་ཚང་ནང་ལ་ཡང་ཞབས་ཕྱི་ཞུ་མྱོང་ཡོད་འདུག་པྲེམ་ལགས་ད་ཆ་ཆང་ས་བརྒྱབ་ཚར་ནས་བུ་ཕྲུག་གཉིས་ཡོད་པ་དེ་གཉིས་ཀྱང་རྡ་ཤོད་བོད་ཁྱིམ་སློབ་གྲྭའི་ནང་འགྲོ་བཞིན་པ་རེད་འདུག་ཐབ་ཚང་ནང་ལ་ཁ་ལག་འཚོལ་དུ་ཕྱིན་པ་རེད། དང་པོ་ཁག་པོ་བྱུང་སོང་། ཨ་ནི་དེ་ད་འཛིན་གྲྭ་དང་པོ་ལ་སླེབས་ནས་དེ་སླ་རུ་སླ་རུ་འགྲོ་སོང་། ཨ་ནི་དེ་ལ་ད་ལྟ་དཀའ་ལས་མི་འདུག་པྲེམ་གྱིས་བོད་ཡིག་འབྲི་ཀློག་གི་རྨང་གཞི་ཚད་ལྡན་མེད་པ་སྟོང་ཆ་མྱོང་ཚོར་བྱུང་གི་ཡོད་པ་དེའི་ཁ་གསབ་ལྟ་བུར། བུ་ཕྲུག་གཉིས་ཀ་སྔོན་འགྲོ་ནས་བྱས་ནས་བོད་པའི་སློབ་གྲྭར་བཏང་བའི་ཐོག་ནས། རྗེས་ལ་རྒྱ་གར་སྤྱི་ཚོགས་ནང་ལ་ཡང་བོད་སྐད་ཐོག་ནས་ལེགས་སྐྱེས་ཕུལ་ཐུབ་པའི་དམིགས་ཡུལ་ཡང་ཟིན་བཞིན་འདུག་འདི་ང་ནང་ལོགས་ལ་ཅིག་regret འདྲ་བོ་ཅིག་སླེབས་ཤག་འདི་regret འདི་གི་fill up་བྱེད་ཡ་འདི་གི་དོན་དག་ལ་ངའི་སློབ་ཕྲུག་གཉིས་ཆ། ངའི་student སྤུ་གུ་གཉིས་ཆ་ལོ་ཊི་སི་ཝི་ལ་འཛིན་གྲྭ་དང་པོ་starting ནས་བྱས་ནས་བཏང་ཡ་འདི་རྒྱུ་མཚན་འདི་རེད། བོད་ཁྱིམ་སློབ་གྲྭའི་ནང་ཟླ་ཤེལ་ར་དི་ཝ་ལི་ལ་སོགས་པ་ཧིན་དུའི་དུས་ཆེན་སྐབས་ལ་གུང་སེང་མེད་ཙང་། པྲེམ་གྱིས་ཕྲུ་གུ་གཉིས་ཀ་སློབ་གྲྭ་ནས་དགོངས་པ་ཞུས་ནས་ནང་ལ་དུས་ཆེན་སྲུང་བརྩི་དང་རྒྱུན་དུ་ནས་ནང་ལ་ཕྲུ་གུའི་ཆེད་དུ་པན་ཇབ་ཀྱི་སྐད་དང་རིག་གཞུང་གི་ཁོར་ཡུག་བསྐྲུན་ཐབས་གནང་གི་ཡོད་འདུག་ང་ཚོ་འདི་གི་cover up བྱེད་ཐབས་ཤེས་བྱེད་དགོས་རེད་ད། ནང་ལ་ཡ་ང་ཚོ་གི་ཁོར་ཡུག་འདི་purely Punjabi, so that ངའི་སྤུ་གུ་གཉིས་ཆ་གི་པན་ཇ་བི་སྐད་ཡིག་འདི་back of the mind ལ་གཅིག་ལ་བསྡད་བསྡད་ཡོད་ད། པཱ་ལགས་ཀྱིས་ཁོང་བོད་ཁྱིམ་སློབ་གྲྭའི་ནང་བཏང་བ་དེ་པྲེམ་གྱི་ཐག་གཅོད་ཡག་པོ་ཞིག་ཏུ་ངོས་འཛིན་གནང་གི་འདུག་ལ། བོད་ཁྱིམ་སློབ་གྲྭ་དེ་ཁོང་གི་མི་ཚེའི་ནང་ལ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཡིན་གསུང་གི་འདུག་ལོ་ཊི་སི་ཝི་གིས་ང་རང་ཚོ་ལ་ག་རེ་ཡིན་ན་བསླབ་རྒྱུ་འདི་ལ། འདི་ང་ད་ལྟ་ཡི་དྲན་པ་བརྗེད་མེད་ནི་མི་ཚེ་གང་ཚད་དྲན་པ་བརྗེད་ཐུབ་ས་མ་རེད། ལེ་ཚན་འདི་གོ་སྒྲིག་དང་སྙན་སྒྲོན་ཞུ་མཁན་རྡ་རམ་ས་ལ་ནས་ཚེ་བརྟན་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།